ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཛེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱ་སམ་བུདྡྷ་ཡ་ཏྱ་ཐཱ། ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་ར་ཛཱ་ཡ་ས་མུ་ག་ཏེ་སྭཱ་ཧཱ། ཐོག་མར་གུས་པ་སྨན་པ་སྟག་ར་གི་ངོས་ནས་གཟིགས་པ་པོ་ཡོངས་ལ་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། དེ་རིང་འདི་བཅར་ནས་ཞུ་དགོས་ཡ་འདི་ད་ང་རང་ཚོ་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཨ་ནི་གཉིད་མ་ཁུག་མཁན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། དབྱིན་སྐད་དུ་ཨ་ནི་sleeping disorders བཤད་བསྡད་ཀྱི་ཡོད་རེད། ད་འདི་ལ་མིང་མི་འདྲ་མང་པོ་ཅིག་ཡོད་རེད། འདི་དགོས་ཡ་མེད་པ་བྱས། ད་འདིའི་སྐོར་ལ་ངས་དེའི་གོང་ལ་ང་རང་ཚོ་སྐྱེས་ཕོ་མོ་ཚོ་གི་ནད་རིགས་སྒང་ལ་གོ་རྟོགས་སྤེལ་ཡོད། ད་ད་ལྟའི་འདི་སྐྱེས་ཕོ་མོ་ཁྱད་མེད་ཡོད་དོ་ཅོག་ལ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚང་མས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ད་ངའི་རེ་བ་འདི་ང་རང་ཚོ་ཁ་བ་གངས་ཅན་པ་ཚོ་ལ་ཨ་ནི་ང་རང་ཚོ་གངས་ཅན་པའི་མེས་པོ་དམ་པ་ཚོ་གི་ཨ་ནི་དགོས་འདོད་ཀྱི་ནོར་བུ་ལྟ་བུ་གི་ཨ་ནི་རིག་གཞུང་ཅིག་ང་ཚོ་ལ་རིག་གནས་ཅིག་གནང་ཡོད་རེད། ད་འདི་ང་ཚོས་ལོངས་སྤྱོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་སྤྱིར་འཛམ་བུ་གླིང་ལ་ཕན་ཐོགས་ཡོང་གི་རེད། ཡང་སྒོས་ཨ་ནི་ཅིག་བོད་མི་རིགས་ཀྱི་དཔལ་འབྱོར་ལ་ཡིན་ནའི་ཞེ་པོ་ཕན་ཐོགས་ཡོང་གི་རེད། རེ་བ་དེ་ལ་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་གཉིད་མ་ཁུག་པའི་དཀའ་ངལ་འདི་ལ་སྤྱི་ཡོངས་ཀྱི་ཕོ་མོ་ཁྱད་མེད་ལ་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་དེ་ལ་རྐྱེན་གསུམ་གཙོ་བོ་གསུམ་ཅིག་ཡོང་གི་ཡོད་རེད། ཨ་ནི་བུད་མེད་ཚོ་ལ་དམིགས་བསལ་གཅིག་བྱས་ནས་ཁྱོན་བསྡོམས་བཞི་ཡོང་གི་ཡོད་རེད། ད་འོ་ན་གཉིད་མ་ཁུག་པའི་གནད་དོན་འདི་སྒང་ལ་ཅིག་དེང་དུས་ཀྱི་ཚན་རིག་གི་སྨན་པ་ཚོ་གིས་མི་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། འདི་ཚང་མ་ཁོ་རང་ཚོ་གི་འགྲོ་སྟངས་ཅིག་རེད། འདི་ང་ཚོ་གང་ཞུ་ཡ་གང་ཡོད་མ་རེད། ཡིན་ནའི་དེ་འདྲའི་གི་སྐབས་ལ་མང་པོ་ཅིག་ལ་ནི་ཅིག་སྤྱོད་ཉེས་ཤོར་ནས་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་འདྲ་སོང་ཙང་འདི་རྣམ་པ་ཚོས་ཐུགས་ལ་བཞག་དགོས་ཀྱི་འདུག། ད་འོ་ན་གཉིད་མ་ཁུག་པའི་དཀའ་ངལ་གྱི་རྐྱེན་གསུམ། ཕོ་མོ་ཁྱད་མེད་ལ་རྐྱེན་གསུམ་དང་ཨ་ནི་སྐྱེས་མོ་ལ་རྐྱེན་གཅིག་ཐེ་བའི་བྱས་ནས་བཞི་ཡོང་གི་ཡོད་རེད། ད་འདི་གཙོ་བོ་ངས་དམངས་རང་གི་ཆེད་དུ་ཞུ་གི་ཡོད། གསོ་བ་རིག་པའི་རྒྱུད་ཀྱི་གཞུང་འདི་རྩ་བ་ལ་འཛིན་ནས་ཨ་ནི་ངས་ད་ཅིག་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཞུ་བསྡད་ཀྱི་ཡོད། ད་འོ་ན། དང་པོ་དེ། རླུང་རྐྱང་པ་འཁྲུགས་ནས། རླུང་རྐྱང་པ་ཟེར་ཡ་དེ་ག་འདྲའི་ཅིག་ལ་གོ་དགོས་ཡོད་རེད་ཟེར་ན། ང་རང་ཚོ་གི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཟེར་ཡ་གི་མཚན་ཉིད་འདི་དག་འཁྲུགས་པ་འཕེལ་བ་ཟད་པ་འདྲའི་གི་རྐྱེན་བྱས་ནས་ཨ་ནི་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་ཡོད་རེད། འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་ཁྱེད་རང་གི་ཚིག་ཇ་རིགས་བཏུང་དྲགས་པ། ཟས་སྐྱ་བོའི་ཟས་རིགས་ཟས་དྲགས་པ། བཅུད་མེད་ཀྱི་ཟས་ཟས་དྲགས་པ། རླུང་འཁོར་བ་ལ་བསྡད་དྲགས་པ། ཁང་པ་གྲང་ལོག་ལ་བསྡད་དྲགས་པ། ཨ་ནི་དེང་སང་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་རེད། དགོས་མེད་ཀྱི་བྱི་དོར་བྱེད་དྲགས་པ། རེད་པ། འོ་ད་འདི་དང་འདི་འདྲ་བའི་སྨན་གང་བྱུང་མང་བྱུང་བེད་སྤྱོད་བྱེད་དྲགས་པ། འདི་དང་འདི་འདྲ་བའི་གནད་དོན་མང་པོ་གཅིག་གིས་ཟ་སྟངས་བཏུང་སྟངས་མ་འགྲིག་པ་མང་པོ་གཅིག་གིས་ཁྱེད་རང་གི་རླུང་གི་མཚན་ཉིད། རླུང་གི་མཚན་ཉིད་རྩུབ་པ་དང་ཡང་བ། ཕྲ་བ། འདི་གྱད་འཕེལ་བ་དང་། ཨ་ནི་རླུང་གི་མཚན་ཉིད་སྲ་བ་དང་ཟད་ནས། ཨ་ནི་རང་གི་རླུང་སོ་སོའི་རླུང་གི་ཅིག་ནང་གསེས་དབྱེ་བ་10་དེ་རང་རང་གི་གནས་ལ་ཚུར་ཚུད་མ་ཐུབ་པ། ང་ཚོ་བྱ་ཡིན་ནའི་བྱ་ཚང་ལ་མཚན་ལ་ཡོང་དགོས་ཀྱི་ཡོད་རེད། མི་ཡིན་ནའི་དགོང་མོ་སོ་སོའི་ནང་ལ་ཡོང་ལོག་དགོས་པ་རེད། འོ་དེ་ནང་བཞིན་རླུང་དེ་ཚུར་སོ་སོའི་གནས་ལ་ལོག་མ་ཐུབ་པ་བྱས་ནས་ཨ་ནི་བར་དོ་ལ་འཁྱམས་བསྡད་ནས་གཉིད་མ་ཁུག་པ་དེ་དེ་འདྲའི་བཟོ་གི་ཡོད་རེད། རེད་པ། དང་པོ་དེ་རླུང་རྐྱང་པ་འཁྲུགས་ནས་འགྲོ་བ་རེད། ད་འདིའི་རིགས་འདི་ལ་ཨ་ནི་ཅིག་ག་རེ་ཡོད་རེད། གཉིད་དང་པོ་ནས་ཁ་ཅིག་ལ་གཉིད་དང་པོ་ཉལ་དུས་ནས་གཉིད་མ་ཁུག་མཁན་ཡོང་གི་རེད། ཁ་ཅིག་མཚན་གྱི་དཀྱིལ་ལ་གཉིད་མ་ཁུག་ཡོང་གི་རེད། ད་འདི་གཙོ་བོ་སྲོག་འཛིན་རླུང་དང་ཁྱབ་བྱེད་རླུང་། ང་རང་ཚོ་ནམ་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་སྲོག་རླུང་སྲོག་རླུང་ཟེར་ཡ། སྙིང་རླུང་སྙིང་རླུང་ཟེར་ཡ་ཅོ། འོ་འདི་དང་འབྲེལ་བ་ཡོད། ལྷག་པར་དུ་འདི་གི་རྟགས་ཆེ་ཤོས་གཅིག་ག་རེ་གསལ་ཤོས་གཅིག་དགོང་དག་མཚན་ལ་གཉིད་གཅིག་ཉལ། ཨ་ནི་གཉིད་གཅིག་སད་སོང་ན་གཉིད་ཁུག་ཁག་པོ་ཞེ་པོ། བསམ་བློ་དྲུག་གསུམ་18་ཉི་མའི་གུང་ལ་མ་འཁོར་ཡང་ཚང་མ་དགོང་དག་འཁོར་ཡོང་གི་རེད། ཆུ་ཚོད་གཉིས་གསུམ་གཉིད་ཁུག་མ་རེད། འོ་འདི་དཔེ་དཀའ་ངལ་ཆེན་པོ་གཅིག་རེད། འདི་གཅིག་ཆགས་སོང་། ད་གཉིས་པ་འདི། སྤྱིར་རླུང་གི་མཚན་ཉིད་གོང་ལ་བཤད་བཞག་པ་འདི་གས་འཕེལ་བ་དང་ཟད་པ་གང་ཞིག་ལ། ཨེ་ནི་འདི་ལ་ལྡོག་ཟླ་ཁྲག་མཁྲིས་ཚ་བ་ཟེར་གི་རེད། དྲོད་ཀྱི་ཚ་བ་གི་རྐྱེན་བྱས་ནས། ད་འདི་ལ་བྱས་ཡོང་དུས་ད་ནི་ཨེ་ནི་ཚ་བ་གི་རྐྱེན་དེ་ད་ཅིག་སྔས་མ་གི་ཚད་རོ་རྙིང་པ། ཨེ་ནི་རླུང་ཚད། ཁོག་ཚད། སྙིང་ཚད་ལ་སོགས་པ་འདི་འདྲའི་གི་ཚ་བ་རྙིང་པ་འདི་འདྲའི་གི་རླུང་དེ་ལ་རྐྱེན་བྱས་ནས་ཨེ་ནི་ག་རེ་ཡོང་གི་རེད། གཉིད་ཁུག་གི་མ་རེད། འདི་གི་རྟགས་གསལ་ཤོས་ཅིག་ག་རེ་རེད་ལབ་ཡིན་ན། དགོང་དག་ཏུ་ཉལ་བ་དང་ཨེ་ནི་ཉལ་དུས་ཙ་ནས་ཉལ་ཆས་གོན་པ་དང་སྐར་མ་1-2་གཞུག་ལ་ཉལ་ཆས་དེ་ཕར་བཤུ་དགོས་ཡ། ཚ་བ་ཚིག་དེ་ངས་ཨ་ལོག་ཕར་རྒྱག་དགོས་ཡ་ཚུར་རྒྱག་དགོས་ཡ། འོ་འདི་འདྲའི་གི་ཚོར་སྣང་ཤུགས་ཆེན་པོ་ཡོང་གི་རེད། འདི་ཁོག་ཚད་དང་རླུང་ཚད་དང་སྙིང་ཚད་དང་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་མཚན་ལ་ཨ་ནི་ཁ་སྐམ་ནས་ཆུ་བཏུང་དགོས་ཡ། སྐབས་རེ་སྐབས་རེ་མིད་པ་འབྱར་ནས་དཔེ་ཅིག་ཤི་མི་ཡོང་བསམ་བསམ་གྱི་ཚོར་སྣང་དེ་འདྲའི་ཡོང་གི་རེད། འོ་འདི་གཉིས་གཉིས་དེ་ད་ཅིག་གཟུགས་པོའི་ནང་ལ་རླུང་གི་ན་ཚ་ཡོད་པ་གང་ཞིག་ལ་ཚ་བ་གི་རྐྱེན་བྱས་ནས་གཉིད་མ་ཁུག་པའི་རྟགས་ཅིག་དེ་འདྲའི་བྱེད་དགོས་རེད། ད་གསུམ་པ་དེ། ད་ང་རང་ཚོ་གང་ཟག་ཚང་མ་མ་རིག་པ་གིས་འཐོམས་བྱས་བསྡད་ཡོད་དུས་ཙ་ནས། མ་རིག་པས་ཀུན་ནས་བསླངས་བསྡད་ཡོད་དུས་ཙ་ནས། ཨེ་ནི་མ་རིག་པ་ཡོད་པའི་གཞུག་གུ་ལ་ང་ཚོའི་གང་ཟག་ཚང་མ་ལ་རྣམ་རྟོག་གི་ཆ་དེ་ཡོད་རེད། རྣམ་རྟོག་གི་ཆ་ཆེ་ཆུང་མ་གཏོགས་ཡོད་རེད། དེ་འདྲ་བའི་རྣམ་རྟོག་གི་ཆ་འདི་གིས་ཀུན་ནས་བརྟགས་པའི་དབང་གིས་ཀུན་བརྟགས་གདོན་ནད་ཟེར་ཡག་གི་རེད་མ། འོ་ད་ཀུན་བརྟགས་གདོན་ནད། རླུང་གི་ནད་ཡིན་པ་གང་ཞིག་ལ་འདི་ལ་རྐྱེན་བྱེད་མཁན་དེ་གདོན་གྱི་རྐྱེན་བྱས་ནས། གདོན་རེད་བ། གདོན་ལབ་ན་ད་ཅིག་ང་ཚོ་ཡིན་ན་ད་ཅིག་འདྲེ་དང་ཅིག་བཤད་དེ་རེད་བ། འོ་གདོན་ཟེར་གི་རེད། འོ་འདི་གི་རྐྱེན་བྱས་ནས་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་རེད། ད་འདི་ཡིན་པའི་རྟགས་འདི་ག་རེ་ཡོད་ཟེར་ན། གཉིད་ཉལ་བའི་སྐབས་ལ་གཉིད་ལམ་ཟང་ངེ་ཟིང་ངེ་ཞེད་སྣང་ཚ་པོ། འོ་སོ་སོ་ཅིག་གཅན་གཟན་འདི་འདྲའི་དཀྱིལ་ལ་སླེབས་ཀྱི་ཡོད་པ། སོ་སོ་འདམ་དཀྱིལ་ལ་ཚུད་ཡོད་པ། སོ་སོ་མར་གཡང་ནས་ཟག་གི་ཡོད་པ། རི་ནས་ཟག་གི་ཡོད་པ། རྦབ་རྡོ་ནས་མར་ཟག་གི་ཡོད་པ། སྣ་མིན་སྣ་ཚོགས་སོ་སོ་བཙོན་ཁང་ལ་བླུག་གི་ཡོད་པ། ད་ཅིག་སོ་སོ་ལ་མིས་གྲི་བཙུགས་ཀྱི་ཡོད་པ། སོ་སོ་གདོན་འདྲེ་དཀྱིལ་ལ་སླེབས་པའི་ཚོར་སྣང་གཉིད་ལམ་འདི་འདྲའི་སྣ་མིན་སྣ་ཚོགས་བཏང་གི་འདི་དུས་ད་ནི་གདོན་གྱི་རྟགས་ཅིག་སླེབས་ཀྱི་ཡོད་རེད། དེ་དུས་ཁྱེད་རང་གི་རླུང་རྟ་མར་ཆག་གི་ཡོད་རེད། རེད་མ། ང་རང་ཚོ་དམངས་ཁྲོད་བཤད་པ་ཡིན་ན་རླུང་རྟ་ཆག་གི་ཡོད་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་དང་ཚན་རིག་གི་གནས་སྟངས་ག་ནས་བཤད་པ་ཡིན་ན་གཟུགས་པོ་གི་ཟུངས་ཉམས་འགྲོ་གི་ཡོད་རེད། ལུས་ཟུངས་བདུན་ཉམས་འགྲོ་གི་ཡོད་རེད། ཨ་ནི་ཆོས་ཕྱོགས་ག་ནས་བཤད་པ་ཡིན་ན་འདི་ལ་བསོད་ནམས་ཀྱི་རྒྱབ་རྟེན་མར་འགྲོ་གི་ཡོད་རེད། འོ་འདི་རེད། དེ་འདྲའི་གི་སྐབས་ལ་ཨ་ནི་སྨན་བཅོས་བྱེད་པ་ཡང་གལ་ཆེན་པོ་ཞེ་པོ་རེད། ད་དེའི་གི་ན་ཚ་འདི་འདྲའི་ཅིག་ཡོད་པ་ཡིན་ན། གདོན་གྱི་རྐྱེན་ཡོད་པ་ཡིན་ན། མ་རིག་པས་ཀུན་ནས་བསླངས་ནས་གདོན་གྱི་རྐྱེན་དེ་ཡོད་པ་ཡིན་ན། དེ་དུས་ག་རེ་བྱེད་དགོས་རེད། སྨན་བཅོས་དང་པོ་སྨན་གཞུང་ནང་ལོགས་གསུངས་པ་ནང་བཞིན་གདོན་རྐྱེན་ཡོད་པ་ཡིན་ན་དང་པོ་གདོན་རྐྱེན་བྱེད། གདོན་གྱི་རྐྱེན་དེ་ལ་སྨན་བཅོས་མ་བྱས་པ་ཡིན་ན། ཆོས་ཕྱོགས་ཀྱི་བྱ་བ་འདི་མ་བྱས་སྨན་བཏང་ཡིན་ན་ཕན་གྱི་མ་རེད་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། དེ་འདྲ་སོང་ཙང་དང་པོ་མོ་ལུང་སུམ་རྟགས་བསྐོར་ནས་ཨ་ནི་གདོན་བཅོས་བྱེད་དགོས་རེད། གདོན་བཅོས་ཕྱག་ཆེན་པོ་ག་རེ་བྱེད་དགོས་དེ་འདི་བྱས། དེ་ནས་སྨན་བཅོས་བྱེད་དགོས་རེད། ད་མོ་ལུང་སུམ་རྟགས་བསྐོར་མཁན་ཚོ་གིས་ནད་པ་དེ་ལ་མོ་ལུང་སུམ་རྟགས་སྔོན་མ་གི་འགྲོ་སྟངས་ནང་བཞིན་ཁྱེད་རང་ལ་ཕྱག་ཆེན་པོ་འདི་འདྲས་འདི་འདྲས་བྱེད་དགོས་འདུག་ཁྱེད་རང་ལ་འདི་འདྲས་ཅིག་གིས་གནོད་བཞག་ཟེར་གསུངས་པ་མ་གཏོགས་སྨན་འདི་ཟ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་སྨན་པ་འདི་འདྲས་ཞིག་བསྟེན་ན་ཡག་པོ་འདུག་གསུངས་ཡིན་ན་འགྲིག་གི་ཡོད་རེད། སྨན་ཁང་འདི་འདྲས་བསྟེན་ན་ཡག་པོ་འདུག་གསུངས་ན་འགྲིག་གི་ཡོད་རེད། ཡིན་ནའི་སྨན་འདི་དང་འདི་ཟ་ཟེར་ཡ་འདི་མོ་ལུང་སུམ་རྟགས་ཀྱི་ལ་རྒྱབ་ཀྱི་ཡོད་རེད། ས་མཚམས་ནས་བརྒལ་ཡོང་གི་ཡོད་རེད། ཨ་ནི་མོ་ལུང་སུམ་རྟགས་ཀྱི་སྨན་གཅིག་སྤྲད། སྨན་པ་རྩ་ལ་ནད་པ་སྟོན་དུས་སྨན་པས་སྨན་གཅིག་སྤྲད་དུས་ཨ་ནི་འཁྲུག་འགྲོ་གི་འདུག་ཨ་ནི་ཁོའི་ཀླད་པའི་ནང་ལ་དང་པོ་ནས་རྣམ་རྟོག་གིས་བཟི་བསྡད་ཡོད་དུས་ཡང་བསྐྱར་འདི་སྒང་ལ་རྣམ་རྟོག་དང་དོགས་པ་འཕར་མ་གཅིག་སླེབས་ཡོང་དུས་ནི་དཀའ་ངལ་ཐེབས་པའི་འཕྲད་ཡོང་བ་དེ་འདྲ་སོང་འདི་མོ་ལུང་སུམ་རྟགས་རྒྱག་མཁན་གྱིས་ཐུགས་གཟབ་གནང་དགོས་ཡ་གཅིག་ཆགས་ཡོད་རེད། ད་དེ་འདྲ་སོང་ཙང་གནད་དོན་འདི་གསུམ་གཅིག་བྱས། ད་མཐའ་མ་དེ་ད་བུ་མོ་ཚོ་ལ་དམིགས་བསལ་གྱི་གཉིད་མ་ཁུག་པའི་སྐབས་ལ་རྐྱེན་འཕར་མ་གཅིག་ཡོང་གི་ཡོད་རེད། འདི་ག་རེ་རེད་ལབ་པ་ཡིན་ན། བུ་མོ་ཚོ་ལ་ཟླ་མཚན་ཆད་པའི་ད་དེང་སང་ཡིན་ན་ཟླ་མཚན་སྔ་ས་ཟིན་ནས་ཆད་འགྲོ་འདུག་ཟླ་མཚན་མ་ཆད་གོང་གི་ལོ་གཅིག་གཉིས་དང་ཟླ་མཚན་ཆད་པའི་གཞུག་གུ་ལ་ཆད་མཚམས་བར་དུ་འདི་ལ་ནི་ལོ་གཅིག་གཉིས་བར་དུ་འདི་ལ་གཉིད་མ་ཁུག་པའི་དཀའ་ངལ་ཤུགས་ཆེན་པོ་ཡོང་གི་རེད། འོ་འདི་ལ་ང་རང་ཚོ་ཡིན་ན་ཁྲག་ཚབ་དང་རླུང་ཚབ་ཟེར་གི་རེད། བུ་མོ་ཚོ་གིས་ནམ་རྒྱུན་དུ་ཨེ་ནི་ཅིག་ཟླ་བ་ཟླ་བ་ལ་ཁྲག་འབབ་ཡག་གི་ཐོར་སིའི་རླུང་གི་ནུས་པ་འདི་མར་འགྲོ་གི་ར། འདིའི་ནུས་པ་འདི་ཡར་གྱེན་དུ་ལྡོག་ནས་ལས་ཀ་ལྡོག་ཕྱོགས་དུ་བྱས་ནས་མར་བབས་ཡག་འདི་ཡར་གྱེན་ལ་འཛེགས་ཡོང་དུས་དེ་ནས་ཡང་མེ་མཉམ་རླུང་དང་ཕོ་བའི་མེ་དྲོད་དང་ལ་སོགས་པ་ཁོས་ཡར་བུད་ཡོང་ནས་ཨེ་ནི་གཟུགས་པོ་ལ་ཚ་དྲགས་ཟེར་གི་ར། ཚ་དྲགས་འབར་ཡག་དང་ཨེ་ནི་ཁྱབ་བྱེད་རླུང་སྙིང་གི་རླུང་དཀྲུག་ཡག་དང་སྲོག་འཛིན་རླུང་དཀྲུག་ནས་གཉིད་མ་ཁུག་ཡག་འདི་འདི་འདྲས་བཟོ་གི་ཡོད་རེད། དེ་འདྲ་སོང་ཙང་འདི་ལ་དམིགས་བསལ་གྱི་ང་རང་ཚོ་བོད་སྨན་རང་གི་སྨན་བཅོས་བྱས་པ་ཡིན་ན་ཧང་སང་ཡང་ཕན་པོ་ཡོད་རེད། ཡིད་མ་ཆེས་ཡང་ཕན་པོ་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། དེ་ཚོ་ལ་རྒྱ་སྨན་ཟ་མཁན་མང་པོ་ཞེ་པོ་ཅིག་འདུག་འདི་ལ་ང་ཚོའི་སྨན་པ་ཚོ་གི་ཐུགས་ལ་ཐུགས་སྣང་གནང་ན་ཡག་པོ་ཞེ་དྲག་འདུག་རེད་བ། ཨ་ནི་ད་ང་རང་ཚོ་གི་སྨན་གཞུང་གི་ནང་ལོགས་གསུངས་དགོས་པའི་གནད་དོན་གཅིག་རླུང་གི་ན་ཚ་ཟེར་མཁན་འདི་ལ་ཅིག་ནད་རྟགས་སྣ་མིན་སྣ་ཚོགས་ཤིག་ཡོད་རེད། དེ་འདྲ་སོང་ཙང་ཐོག་མར་རླུང་གི་ནད་ལ་བྱ་ར་བསྒྲིམ་ཟེར། རླུང་འདི་ཨ་ནི་ཁྲག་མཁྲིས་ཚ་བ་གི་ནད་ལ་གྲོགས་བྱེད་ཀྱི་རེད། ཨ་ནི་བད་ཀན་གྱི་ནད་ལ། བད་ཀན་གྲང་བའི་ནད་ལ་ཁོས་གྲོགས་དང་གཉེན་གཉིས་ཀ་བྱེད་ཀྱི། དེ་འདྲ་སོང་ཙང་རླུང་འདི་ཨ་ནི་མི་དང་མ་སོང་ནས་ཕོ་རོག་འཁྲབ་མཁན་དེ། མི་ངོ་གཉིས་སུ་དེ་ངན་ཞིག་གཏོང་འོ་དེ་འདྲའི་ནང་བཞིན་རེད། དེ་འདྲ་སོང་རླུང་གི་ནད་ལ་ཐོག་མར་བྱ་ར་བསྒྲིམ་གསུང་གི་ཡོད་རེད། འདི་སོང་ཙང་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག་ད་རླུང་གི་ནད་ཀྱི་སྨན་བཅོས་དང་ཟ་སྟངས་འགྲོ་སྟངས་དེ་ཚོ་ངས་འདིའི་གཞུག་གུ་འདི་ལ་བརྙན་ཐུང་བཟོས་ཡོང་གི་ཡིན། མང་དྲགས་ན་དཀའ་ངལ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ང་རང་ཚོ་བོད་པ་ཡིན་ནའི་རེད། བོད་པའི་རིག་གཞུང་དང་གཅིག་པ་ཡིན་མཁན་སུ་འདྲ་གཅིག་ཡིན་པ་ཡིན་ནའི་གཅིག་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན་ག་པར་ཡིན་ནའི་ཕན་ཐོགས་ཆེན་པོ་སྒྲུབ་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ལྟ་བར་དུ་རྣམ་པ་ཚོ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།